འོ་ཚང་མ་ལོ་ཞོགས་པ་བདེ་ལེགས། དེ་རིང་ང་ཚོ་ག་རེ་བྱས་ཡིན་ལབ་ན། དེ་རིང་ང་གཉིས་ས་ཅིག་བྱས་ན་པཱ་ལགས་མཉམ་དུ་འགྲོ་དགོས་ཀྱི་ཧ་གོ་མ་སོང་། དེ་རིང་བེ་བི་དང་ང་གཉིས་ཨ་ནི་ཟ་ཁང་ལ་ཁ་ཟས་བཟོ་བར་འགྲོ་ཡ་ཡིན་པ། དེ་མ་གཞི་དེ་རིང་སང་ཉིན་མ་གཞི་དུས་ཚོད་མི་འདུག་ཁ་ཟས་བཟོ་ཡ་ལ། ཨ་ནི་གཟའ་སྤེན་པ་ཉི་མ་སྤུ་གུ་ཚང་མ་ཡོད་ར། ཨ་ནི་ང་ཚོ་དེ་ག་ས་ཁ་ཟས་བཟོ་ཐུབ་མ་རེད། ཨ་ནི་གཟའ་ཟླ་བ་ནི་ཟ་ཁང་སྒོ་རྒྱག་དགོས་ར། ཨ་ནི་འོ་འདི་ཚང་མ་གྲ་སྒྲིག་བྱེད་དགོས་འདུག་པཱ་ལགས་ཀྱིས། འོ་འདི་བྱས་ཙང་ད་དེ་རིང་སང་ཉིན་མ་གཞི་དུས་ཚོད་མི་འདུག་ད་དེ་རིང་སང་ཉིན་བཟོ་ཐུབ། ཚང་མ་བཟོ་ཐུབ་ཐུབ་རེད་བསམ་གི་འདུག་ཁ་ཟས་ཞུ་ཞུ་འདི་ཁ་ས་བོང་ཀུ་ཨམ་ཅོག་འགྲོ་ད་ནི་འདི་ས་ཁྲ་རྒྱལ་པོ་འདྲ་འགྲོ་ད་དེ་ཚོ་བཟོ་ཤེས་གི་མེད། ཁ་ཟས་ལས་སླ་པོ་བྱེད་ཡ། འོ་འདི་མ་གཞི་བཟོ་ཤེས་གི་མེད། ཨ་ནི་འོ་འདི་བཟོ་བར་འགྲོ་ཡ་ཡིན། དེ་རིང་དེ་ཚོ་སྟོན་སྟོན་བྱེད་བ། ད་ང་ཞོགས་པ་སྤུ་གུ་ལ་ཁ་ལག་སྤྲད། ཨ་ནི་ཁོང་ཚོ་སློབ་གྲྭ་ལ་སྐྱེལ། ཨ་ནི་ད་ང་ནང་ལ་ཡིན་པ། སྐྲ་ཕྱིར་སྐྱོ་སྐྱོ་བཀྲུ། སྐྲ་བཀྲུ། ཨ་ནི་ད་བེ་བི་དང་པཱ་ལགས་ཁོ་གཉིས་ཉལ་བསྡད་ཤག་ཁོ་གཉིས་ཉལ་བསྡད་ཤག་ཅིག་ད་ད་རང་ཅག་གཉིད་སད་ཡོད་ཀྱི་རེད་བྱས་ན། ཨ་ནི་ཁོ་གཉིས་གཉིད་སད་ན་ནི་ང་ཚོ་འགྲོ་ཡ་རེད། ད་ཅིག་བྱས་ན་མཉམ་དུ་འགྲོ་ཐོག་རོ། ཡང་པས། ཁྱེད་ཚོ་སྒོ་བ་སུམ་འགྲོ་དུ་འགྲོ་ཡ་མེད། ཁྱེད་ཚོ་སྒོ་བ་སུམ་འགྲོ་དུ་འགྲོ་ཡ་མེད། ང་ཚོ་བེ་བི་གཉིད་སད་ཚར་ཤག་ང་ཚོ་བེ་བི་གཉིད་སད་ཚར་ཤག་ད་ང་ཚོ་ཁ་ལག་ལ་གྲ་སྒྲིག་བྱས་ནས་ང་ཚོ་འགྲོ་ཡ་ཡིན་ར། ཁྱེད་ཚོ་སྒོ་བ། སྒོ་རྒྱག་སྟངས་འདི་ཤི་མོ། ཨོ་ངས་ཁྱེད་ཚོ་ལ་འདི་ལབ་བསམ་སོང་། ད་དགོང་དག་ཨ་མ་གཉིད་ལམ་ཡོད་ཤི་ན་ཚོགས་ཤིག་བཏང་སོང་། ཐེངས་དང་པོ་ཡིན་གྱི་རེད་ད། འདི་སྤུ་གུ་ཚང་མ་སྤུ་གུ་བཞི་ཡོད་རེད་ད། གཉིད་ལམ་ཐེངས་དང་པོ་ཡོད་ཤི་ན་ཚོགས་ཤིག་བཏང་སོང་ད། ག་རེ་བཏང་སོང་ལབ་ན། ངས་བེ་བི་སྐུ་ཞིག་བྱེད་རྒྱ་དེ་ཡོད། ག་རེ་བཏང་སོང་ལབ་ན་དེ་ག་ས། ང་ཚོ་བེ་བི་དོ། ད་དགོང་དག་ཚ་ན་ག་ང་ཁོང་ཚོ་ཚང་མ་མཉམ་དུ་ཆུ་ཚོད་8་པ། 9་པ་རེད། 9་པ་9་དང་ཕྱེད་ཀ་བར་དུ་ལ་ང་ཁོང་ཚོ་མཉམ་དུ་ཉལ་གོ་ར། ཁོང་ཚོ་ད་ཆུ་ཚོད་7་པ་ནས་འོ་རོ། རེ་ཌི་བྱེད་བྱེད་བེད་ལ་འགྲོ་འོ་ར། ནི་ང་ཆུ་ཚོད་8་པ་འགྲོ་ཞིག་ལ་གཉིད་ཤོར་སོང་། འོ་དེ་ཨ་ནི་ཤུགས་ལ་ཆུ་ཚོད་ག་ཚོད་རེད། 12་འགྲོ་ཞིག་ལ་རང་ཅག་གཉིད་སད། གཉིད་ལམ་ག་རེ་བཏང་བསྡད་ཤག་ལབ་ན། ང་ཚོ་དེ་བེ་བི་དོ། བེ་བི་ཧོད་མེ་ངའི་ལག་པ་ལ། དེ་ག་ས་ངའི་ལག་པ་ལ་ཉལ་བསྡད་འདུག་ད་མོ། གཉིད་ཁུག་བསྡད་འདུག་ད། ནས་མོ། ཧོད་སྒང་ལ་ཡོ། དེ་ག་ས། དབུགས་བཏང་མ་ཐུབ་ཅི། ད་ངས་ཅིག་སྐེད་པ་ལ་ཅིག་གཞུ་འདུག་གཞུ་འདུག་གཞུ་འདུག་མ། ཨ་ནི། ད་ཧོད་སྒང་ཨ་འདྲ་འདྲ་བ་བྱེད་པ་ཡིན་ན་སོ་སོ། ག་ལ་བར་ད་ཤིང་རྒྱུ་དེ་ཚོ་ཚང་མ་མ་ཤིང་རྒྱུ་ཆགས་ཡ་ཆེ་ཡོ། ཨ་ནི་དེ་སི་རི་ཨེག་ཤན་ག་འདྲས་བྱེད་འོང་མེད་འགོ་ཚུགས་མི་འདུག་ཨ་འདྲས་སི་ཅུ་ཨེ་ཤན་ལ་ལི་དེ་ཚོ། འོང་དེ་བྱས་ཙང་ངས་སྐེད་པ་ལ་གཞུས་ཏེ་དོ་མོ་ལ་དབུགས་ལེན་ཆོག་ཡ་ཆེད་དུ་རང་ཅག་མོ་ད་བུ་ལུ་བུ་ལུ་ཆགས་ཅི། ཧོད་སྒང་ལ་ཡོ། བུ་ལུ་ཆགས་ནས་ནི་ཁ་ལོ་ལག་པ་དང་རྐང་པ་དང་ཚང་མ་འགུལ་རྒྱག་འོག་བཏང་མི་འདུག་གཉིད་ལམ་ཨེ་འདྲ་འགྲོ་ཤི་ན་ཚོགས་ཤིག་བཏང་སོང་། ལག་ས་གཉིད་སད་པ་དང་མོ་གཅིག་ལྟ་ཡིན་པ། མོ། ནག་པོ་ནག་པོ་ར་གདོང་པ་ལག་པ་གཅིག་འཆང་ཡིན་ད་མོ་ནི་གཉིད་ཁུག་དེ་ཤི། ངས་ལག་པ་ཞིག་འཆང་ར་མོ་ཤེས་ཡིན་ས་ར། འགུལ་རྒྱག་ཞིག་བཏང་སོང་། ར། ར་བེ་བི། ཨ་ཡ་འདི་འདྲ་ཅི་རེད་ཤི་ད། ད་འོང་ད་སེམས་པ་སྐྱིད་པོ་ཆེ་བྱུང་མ་སོང་། གཉིད་སྐོར་ཤོར་མ་སོང་ཞུ་ལ། ཞུ་ལ་ཆུ་ཚོད་ག་ཚོད་གཉིད་ཤོར་ད། 2་དང་ཕྱེད་ཀ། དང་པོ་འགྲོ་ཞིག་ལ་གཉིད་སད་སོང་། 2་དང་ཕྱེད་ཀ་གསུམ་པ་མ་སེམས་ལ་མ་ཤེས་གཉིད་ཤོར་མ་སོང་། ཨ་ཡ་ད་གཉིད་ལམ་ཐེངས་དང་པོ་ཡིན་འདྲ་ཞིག་ན་ཚོགས་བཏང་ཡིན་གྱུར་ད། ཡ། བུ་གཞན་པ་ཨེ་འདྲ་ལ་ཅི་བཏང་མ་སོང་ད། དབུགས་ལེན་མ་ཐུབ་འགྲོ་འགྲོ་འགྲོ། སེམས་པ་ཡི་ཆུ་ཁོ་ཚོ་རོ་ཆ་དེ་དེ་ཤི། ནི་འགུལ་རྒྱག་དང་ལག་པ་དང་རྐང་པ་ཚང་མ་ཡིབ་དེ་ཤི་མ། ད་དེ་ཤི། འོ་དེ་ས་སྐད་ཆ་བཤད་ཊ་རའི་བྱེད་ད། དེ་གི་ཚོ་ཨའོ་ལ་ད། ཨའུ་ལབ། ཨའུ། ཨའུ། ཏོག་ཙམ། ཨའུ། ཨའུ་ལབ། ཨའུ། ཨའུ་ལབ། ཨུ་མ། ཨུ་མ། ཁོ་མི་སྐྱོ། ཨུ་མ། ད་འབུར་ཏོ་འདི་ཚོ་ཨོ་སི་ཡག་པོ་དྲག་ཐུབ་སྟེ། ཚང་མ་ད། འདི་དཔེ་འདི་མ་སུ་ཞིག་མོ་རང་ཡོ། འདི་ཉི་མ་གཅིག་སུ་མ་ཁོན་ར་ལམ་སང་མ་པ་པ་ཤི་རྒྱབ་མ་སུ་ཞིག་ཡོ་བུ་བུ། ཨའུ་ལབ། ཨའུ། ཨའུ། ཨའུ་ལབ། ཡི་གེ་རྒྱབ་ཏུ་ཤོག་ལ་དུ་ཟེར་བ་རེད། ཨའུ། ཨའུ་ལབ། ཡ། རྐང་པ་ང་ལ་ཤུ་འདུག་ཨའོ། ཨའོ། ཨ། ཁི་སི་ཝེ། པི་ཅུ། པི་ཅུ། ཨའོ། ཨའོ། ནང་པ་ལ་ནི་སེ་སྟེ། ནང་པ་ལ་ལ། ཀོ་ཧྥི་ཅིག་སོ་ཀོ་ཧྥི། ཁོ་ཏོ་ངས་ཧང་གོ་རོང་པོ་མ་གོ་ན་རིང་འདྲ་ཞིག་ཡ་འདྲ་སོང་། ད་འདྲ་སྟོན། འདི་ལ་ཤོད། ང་སྟོན་འདྲ་ཞིག་ག་འདྲ། ཨེ་འདྲ་བྱས་རེད། ནག་པོ་ར་ཧོ་རེད་མི་འདུག་རེད། སི་ནེ་མ་ཊིག་ད་གན་ས་འདྲ་བྱས་འདུག་ང་ཡིན་འདི་ནང་པ་ལ་ལ་ཀོ་ཧྥི་སུ་ཡོད་ད། ཀོ་ཧྥི་ཀོ་ཧྥི་ཀོ་ཧྥི། གཅིག་བླུགས། གཅིག་བླུགས་གཅིག་བླུགས། ཨ་ནི་ཆུ་ཁོལ་བཞག་ཡོད། ཨ་ནི། ཁ་སང་སྐྲ་བཏོན་ཡིན་ད་ཏིས་བཏོན་ཡ་མང་དྲགས་ཡིན་ས་འདི་འདོན་གྱི་འདི་ཡོད་རུང་ཐུན་དུ་ཐུར་སྟ། ཨ་ནི་འདི་ཅི་ཐོག་ཐོག་པ། ཁ་དོག་སྐྲ་བཙོན་ཟེར། དེ་ཅན་དུ་སྐྲ་ཞིག་ཏུ་ཐོན། ཨ་ཡ་ད་གད་སྙིགས་ཡོད་འདུག་ཡང་པའི་སྤུ་བལ་ཡོད་འདུག་ད། ཨོ་ཡ་ད་ང་ནི་ད་ཅི་ནི་རེ་ཌི་ཡིན། ང་གཉིས་སྒུག་བསྡད་ཡོད། ཨ་ནི་འདི་གར་ས། པཱ་ལགས་ནི་ད་ལྟ་རེ་ཌི་བྱེད་ཚར་མ་སོང་། པཱ་ལགས་ཚར་སོང་། ཡང་པི། ཚར་སོང་། ཚར་སོང་ལེ། ང་གཉིས་ད་ཅི་ནི་རེ་ཌི་ཡིན། ཁྱོད་སྒུག་བསྡད་ད། ཡ་ཡ། ང་གཉིས་10by10་གསང་སྤྱོད་བཀྲུ་ཉེར་ད། གསང་སྤྱོད་ལྕགས་སྲིང་འདི་རྟག་པ་དགའ་བསྡད་འདུག་ཨ་ནི་འདི་གར་ས། ཨེ་གཅིག་ལ་འོ་སང་སྟན་ཁྲམ་པ་ཅིས། ཨོ་ང་ནང་གཙང་མ་བཟོ། ཁོ་གདོང་པ་བཀྲུ་ཤི་བ་རེད་ལ་ནང་གཙང་མ་གཙང་མ་བཟོ། གཙང་མ་གཙང་མ་ལ་ནི་ད། ས་ལ་ཡོད་ཅ་ལག་ཚང་མ་ཡར་བཀྲུས། ཨ་ནི་སྒུག་བསྡད་ད། ཡ་ད་ཚ་ཟེར་ཀྱོ། ཨོ་ཡ་ཡོ་ཡོ། ཁོ་ རེ་ཡོད་ཡོད། ཕེ་ཕེ་འདི་ཅི་ས་ཡིན་ད། ཁ་སི་མོ་སུ་ག་འགྲོ་ཡིན་ལ་སོང་ཡིན་ན་ཁ་སི་འགྲོ་སུ་ཐུག་དོ་ཧོ་མ་རེད་ལ་ཡིན་པ། ཁ་སི་ཚོང་ཉིད་དོ་ཉོ་ཤ་ན་འགྲིག་རེད་བསམ་སི་ད། ད་ཡོད་ཡོད་མ་ཁ་ལོ། ལམ་ས་རེད་ཁ་སི་ཀི་ལོ་1་གཅིག་པུ་མ་ཤི་བཟོས་མེད། ཁ་འདུག་ངའི་ཀོ་ཧྥི་འཐུང་ཚར་དུས། འཐུང་ཚར་སོང་། ད་ངས་འོ་མ་ནི་པད་མའི་ཧན་ཆུ་ཆུ་པ་ཤ་ནི་འགྲོ་མ་ཡིན། ད་ད། ཨ་ནི་ཤོ་ལ་ལམ་ཀ་འགྲོ་འགྲོ་སྟོན་དགོས་ར། ཨ་ནི་ངས་ཁ་ཟས་བཟོ་ཡོད་རྒྱུ་སྟོན་དགོས་ཡིན་ཁྱེད་ཚོ་ལ། ཨ་ཡ། ཨ་ནི་ཐམ་བུ་ལ་འགྲོ་བའི་ཐམ་བུ་ལ། ཐམ་སྐྱ་མ་ཨ་ཙི་གོ་དོ། སྐར་མ་གཉིས་གསུམ་སུ་མ་ཞིག་གོ་མ་རེད། མི་གཅིག་མ་ཉལ་བསྡད་ཤིག་གེ། གཅིག་ཕྱིན་ཡིན་ས་རེད། སི་ཊེ་ཤན་ལ་སླེབས་ད་ང་གཉིས། ད་འདི་ནི་མ་གོམ་པ་རྒྱག་བྱས་ཁ་ཚིག་ང་འགྲོ་ནང་ཞིག་འགྲོ་ཡ་རེད་ང་གཉིས། ད་ནི་མི་དཔེ་ཅིག་ངོ་ཤེས་འདུག་ལ་ཚེ་མི་གདོང་པ་ཡོད་ཤི་ན་ཚོ་ད་བསྡད་ཤི་མེད། ང་ཚོ་ཟ་ཁང་ན་ཁ་ལག་ཟ་ལས་ཤ་འདུག་ཨ་ཅེ། མི་ཁ་ཕ་ལོ་དེ་ད་དོ་གོ་ཇིང་པ་བོར་སྐྱོ་ཅེ་བོར་ད་ན། མི་ཁ་ཤས་འདི་ད་ན་དགའ་མ་འདུག་གེ་འདི་རྩ་མ་སོང་རྒྱུ་ཁ་ལྟ་དེ་ལ་སོང་གི་ད། ད་ནི་ཀི་མི་ཇོ་ལང་གི་འཁོར་ད་ཁ་མ་རྒན་མོ་ཤོད་མ་ཤེས། ཇོ་ལང་འཁོར་ད་དེ་ཅི་ཏི་མོ་ཇོ་ལང་འཁོར་ད། དེ་གདོང་པ་སྣུམ་ཆུན་པས། ཌྲའི་རེད་ཤག་ད་སྣུམ་ག་རེ་ན་སྣུམ་གྲངས་ཀ་མང་དྲགས་བྱས་ནས། ད་ཕྲུ་གུ་མང་པོ་ར་མི་རེ་རེ་ལ་སྣུམ་རེ་རེ་ཡོད་རྒྱུ་ན་བྱས་ངས་ག་རེ་བྱུག་ཡོད་མེད་ཧ་གོ་མ། མ་རེད་མི་ཤེས། ག་རེ་མཐོང་ན་ད་རང་བྱུག་གི་ད་ངས། ཨ་ནི་ཆུན་པས་ད་ད། ཞལ་ཆུན་ཡིན་ད་བེ་བི་སྣུམ་ཆུན་ཆུན་མེད་རྒྱུ་འགྲོ་ཞིག་འདུག་གི། ཌྲའི་ཡོད་རེད་ཤག་གདོང་པ་ལག་པ་ཆ་མི་འདུག་དེ་ཨ་མ། ད་འདི་ནི་མ་གོམ་པ་རྒྱག་བྱས་འགྲོ་ངས་ཁྱོད་ཚོ་སྟོན་གོ། ཌ་བལ་ཀེབ་ཅར་ལ་བྱེད་རུ་ད་དེང་སང་ཧ་གོ་སེ། 17་Pro Max ལ། དེ་ཁོ་ཚོ་དེ་མཐོང་སོང་ཡིན་ད་དེ། SOS Village d'Enfants ངོ་མ་ཐོག་མ་མང་པོ་ཨ་ནི་འགྲོ་ངས་དེ་མཐོང་སོང་དེ། དེ་ང་ཚོ་ཊི་སི་ཝི་ཁ་ཅིག་དེ་གི་སི་པོན་སར་བྱེད་ནི་ར། ཨོར་ག་ནའི་ཛེ་ཤན་འདི་ཚོ་ང་ཚོ་དེ་སྦྱིན་བདག་འདི་འདོད་ལ་སླེབས་ཡོད་ཀྱི་རོ་དེ། ར་ཡིན་ཡིན། ཝེ། འདི་སྔོན་ལ་ངས་ཐང་ཅིག་ནང་ལོགས་འགྲོ་འོ་བསམ་སོང་། ང་ཊི་སི་ཝི་ཕྲུ་གུ་ཡིན་ལབ་འོ་བསམ་སོང་། ངས་དེ་ཤི། ཊི་སི་ཝི་ཕྲུ་གུ་ཡིན་ལབ་འགྲོ་འོ་བསམ་སོང་། མ་ཚད་སྒོ་རྒྱག་ཁྱེད་སྒོ་ཕྱེ་ཤག་ལྟོས་ན། ཨ་ཏང་ཕ་ཁ་ལོ་ཏིས་ཀྱ། ཨ་ལེ། རེ། ཌ་བལ་ཀེབ་ཅར། ཨ་མ། ཨོ་ད་གིན་ངས་ཁྱོད་ཚོ་ཁ་ལག་འོ་བསམ་སོང་། མོ་ལ་ཁ་པར་ཅིག་ལེན་སོང་། ང་ཚོ་SOS ཁ་ཅིག་གི་དེ་ཊི་སི་ཝི་ཁ་ཅིག་གི་དེ་གི་ཨེ་སོ་སི་ཨེ་ཤན་འགྲོ་ཡིན་ས། ང་ནང་ལ་འགྲོ་ཆེག་བྱེད་ད་ར། སྟོན་གྱི་ཡོད་དེ་མ། ད་ང་གཉིས་ལས་སི་ད། ད་ང་ལས་འགྲོ་དུས་སྐར་མ་གཉིས་ནང་ནས་ག་འདྲ་ཞིག་མོ་ལས་འགྲོ་ད་ས་ཐུག་འོ་ནི་འགྲོ། འདི་ཡ་གི་ཡ་ཛ་འོར་ད་ད། པུ་སེ་ཏེ་ཡོད་ཅུ་གོ་ཚོ་ཅ་ལག་ཚང་མ་དེ་ལ་ཤ་ཤ། ཁྱེད་ཚོ་ས་ཆ་ཤེས་ཀྱི་མེད་ན་འདི་ཀ་ཏ་ཀོང་ལ་ཡ་སི་ད། ས་འོག་ལས་འགྲོ་ཡ་འདུག་མི་གི་རོ་ཤི་རྒྱུ་འདི་ད་ཡ་འགྲོ་འདུག་རོ་ཤི་རྒྱུ་འདི་ད་མ་རེད་གི། རོ་ཤི་རྒྱུ་རེད། འདི་རེད་ལ་འགྲོ་མྱོང་མེད་ཨ། འདི་མི་དེ་ཚོ་ལྷ་ཡུལ་དུ། འདི་ཁ་ཅིག་འདི་ཨོང་ཚེ་འདུག་ནང་འཛུལ་ས་འདུག་དེ་དོང་ཧྥེ་ལ་ཡ་དེ་ལ་འདུག་དེ་ཉམས་རྒྱུ་དེ་བཱས་ནི་འགྲོ་བོར་དེ། 62། སོག་ཅི་ང་ཚོ་ད་ལྟ་ས་ང་ཚོ་འགྲམ་ལ་ཡོད། སྐར་མ་གཉིས་འགྲམ་ལ་ཡོད། ད་ས་སྒོ་རྒྱག་བར་བྱེད་ཙང་ཊུ་རི་སི་ཅིག་ལྟ་ཡོད་མ་རེད་སང་། དེ་མ་ཤི་ཊུ་རི་སི་མང་པོ་ཁ་ལག་ཟ་ནི། ད་ཕྱི་ཟླ་4་པ་ནང་ལ་སྒོ་ཕྱེ་བ། ཕ་ཆུ་ལོ་ཁོ་རོ་སི་ཆེ་བ་དེ་འདི་ཐུབ་དེ་ཤི། ད་ནི་པེ་བུ་ལ་ལེན་ན་ལེ་བུ་ལ་ལེན་ན་སྐད་ཆ་ཤོག་དེ་ནི་གོ་ས་མ་རེད།